ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་འདི་ཧང་སང་ཡག་གི་གལ་ཆེན་པོ་ཡིན། ད་སྤྱིའི་ཆ་ནས་འཕྲོད་བསྟེན་གྱི་བརྙན་ཐུང་ཡིན་ན་གལ་ཆེན་པོ་ཡིན་པས་ཁྱབ་ཟེར་ཡག་ཅིག་རེད། ད་ངས་འདི་ལ་བལྟས་སོང་། འདི་དེ་འདྲ་ཁ་རས་ཀྱི་དེ་རེད་ད། གཞན་དག་གང་མ་རེད། ད་ལྟ་བརྙན་ཐུང་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་ལ་དཀའ་ངལ་ཡོང་ཡག་གི། མིག་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མིག་ཤེལ་གྱོན་དགོས་ཡ། མི་རྒན་པ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། དེ་འདྲ་སོང་ཙང་འདིའི་སྐོར་ལ་ངས། མི་རྒན་པ་རང་གི་ཆེད་དུ་གཅིག་དང་། སྤུ་གུ་ཡིན་པའི་སྐབས་ལ་ཆུང་དུས། ཨ་ནི་མ་ཡི་མངལ་ནས་ཨ་ནི་མ་སྐྱེས་བར་དུ་སྐྱེས་ནས། ཨ་ནི་ང་ཚོ་ནང་མི་ཚོས་སྤུ་གུའི་མིག་གི་ཆེད་དུ་དོ་སྣང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། མིག་དེ་འཕྲོ་བརླག་ག་འདྲས་སེ་འགྲོ་གི་ཡོད་མེད། འོ་འདི་འདྲའི་སྐོར་ལ་ཁ་ཤས་ཅིག་ཞུ་ཡ་ཡིན། དེ་བརྙན་ཐུང་གཉིས་ཙམ་ཅིག་རིམ་པ་གཉིས་ཙམ་བཟོས་ཡོང་གི་ཡིན། ད་ལྟ་འདི་དང་པོ་དེ་ད་ལྟ་སྤུ་གུ་གི་ཆེད་དུ་ཡིན། དེ་འདྲ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྤུ་གུ་ཆུང་ཆུང་ནས་མིག་ཤེལ་གྱོན་དགོས་ཡ་དང་མིག་ཡག་པོ་མཐོང་གི་མི་འདུག་ཟེར་ཡ་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་ཁྱབ་འགྲོ་གི། ད་ལོ་ནང་ལོགས་ལ་མང་རུ་མང་རུ་འགྲོ་གི་མ་རེད། ད་ཉུང་རུ་རྩ་བ་རང་ནས་འགྲོ་གི་མ་རེད། འཕྲུལ་ཆས་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི། གང་ལྟར་མིག་གི་དཀའ་ངལ་དེ་གཙང་སེལ་ཟེར་ཡག་ཅིག་རྩ་བ་ནས་ཡོང་གི་ཡོད་མ་རེད། འདི་ཡང་ཨ་ནི་འཕྲུལ་ཆས་ཡར་རྒྱས་ཕྱིན་པའི་ཉེར་ལེན་བརྟེན་ནས་གཅིག་ཡོང་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ཕ་མ་ཚོ་གི་ཨ་ནི་འཕྲོད་བསྟེན་གྱི་ཤེས་བྱ། བདེ་ཐང་གི་ཤེས་བྱ། བདེ་ཐང་གི་སློབ་གསོ་དེ་འདྲའི་མང་པོ་ཅིག་ཞན་པའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ངས་གཙོ་བོ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། སྤུ་གུ་ཆུང་ཆུང་མིག་འཕྲོ་བརླག་འགྲོ་མཁན་ཚོ་ལ་ཨ་ནི་ག་འདྲས་སེ་འགྲོ་གི་ཡོད་རེད་པས་ཟེར་བ། དེ་འདྲ་སོང་ཙང་ད་བསམ་བློ་དེ་བུ་སུ་དང་པོ་བཏང་རྒྱུ་ཡོད་མ་རེད། བསམ་བློ་ག་རེ་ཡིན་པ་ཡིན་ནའི་ཡངས་པོ་ཅིག་བཏང་དགོས་ཀྱི་ཡོད་རེད་པ། ད་ང་རང་ཚོ་གི་དངོས་པོ་ག་འདྲས་ཡིན་པ་ཡིན་ནའི་ཁོ་བེད་སྤྱོད་ཚད་དང་ལྡན་པ་ཞིག་བཏང་ཤེས་པ་ཡིན་ན། སྤྱི་ཚོགས་ཡར་རྒྱས་ཕྱིན་པ་ཡིན་ནའི་ཡར་རྒྱས་རང་རེད། ཡར་རྒྱས་ཀྱི་ཡར་རྒྱས་རེད། བཟང་ཕྱོགས་རང་རེད། དེ་འདྲ་བའི་ཡར་རྒྱས་ཕྱིན་པ་དེ་བེད་སྤྱོད་ཚད་དང་ལྡན་པ་ཞིག་བཏང་མ་ཤེས་པ་ཡིན་ན་དེ་ཚང་མ་མིའི་འཕྲོད་བསྟེན་དང་ཁོར་ཡུག་ལ་ཉེན་ཁ་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་འདྲའི་སྒང་ནས་བསམ་བློ་བཏང་སྟངས་ལྟ་གྲུབ་འདི་འདྲའི་ཞིག་སྒང་ནས་ཟིན་པའི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོ་སྤྱི་ཚོགས་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱི་ཚོགས་འདི་ཡར་རྒྱས་མ་ཕྱིན་པའི་སྐབས་ལ་འཛམ་བུ་གླིང་སྒང་ལ་མིག་ཤེལ་རྒྱག་མཁན་གྱི་མི་ག་ཚོད་ཡོད་རེད། སྤུ་གུ་ཆུང་ཆུང་སྐབས་ལ་མིག་ཤེལ་རྒྱག་དགོས་མཁན་གྱི་སྤུ་གུ་དཀའ་ངལ་ཅན་ག་ཚོད་ཡོང་གི་ཡོད་རེད། དཔེར་ན་དེང་སང་གི་དུས་ཚོད་ལ་སྤུ་གུ་1000་སྐྱེས་པ་ཡིན་ན། དེའི་ནང་ལོགས་ནས་ཕལ་ཆེར་ཉུང་མཐའ་ལ་སྤུ་གུ་100་ཙམ་ཅིག་ལ་མིག་ཤེལ་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད། དེ་སོང་ཙང་10%་ལ་མིག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། སྔས་མ་ཡིན་ན་སྤུ་གུ་1000་སྐྱེས་པ་ཡིན་ན་དུས་རབས་ཡར་རྒྱས་མ་ཕྱིན་པའི་སྐབས་ལ། དཔེར་ན་གློག་དང་དེ་འདྲས་མེད་པའི་སྐབས་ལ་རེད་བ། ཨ་ནི་སྤུ་གུ་100་སྐྱེས་པ་ཡིན་ན། སྤུ་གུ་1000་སྐྱེས་པ་ཡིན་ན་དེའི་ནང་ལོགས་ནས་སྤུ་གུ་10་ཙམ་གྱི་མིག་འཕྲོ་བརླག་འགྲོ་གི་ཡོད་རེད་མ་གཏོགས་གཞན་དག་མིག་ཤེལ་རྒྱག་པ་ཞིག་ཡོད་མ་རེད། 10%་དང་1%་གི་ཁྱད་པར་འགྲོ་གི་ཡོད་རེད། ད་འདི་སྤྱི་ཚོགས་ཡར་རྒྱས་ལ་ཁ་ཡོད་ཡ་ཡོད་མ་རེད། སྤྱི་ཚོགས་ཡར་རྒྱས་ཕྱིན་པ་དེ་ཡག་པོ་རེད། ཡིན་ནའི་དེ་བེད་སྤྱོད་ཚད་བཞིན་དུ་བཏང་ཤེས་ཀྱི་མེད་པའི་རྒྱུ་མཚན་འདི་ནས་ཡོང་གི་ཡོད་རེད། འདི་ང་རང་ཚོ་གི་མི་རྒན་པ་ཚོ་གི་རྣམ་དཔྱོད་མ་འདང་བ་ཡོང་གི་ཡོད་རེད། དེ་རེད། དེ་འདྲ་སོང་ཙང་ད་ག་རེ་བྱེད་དགོས་རེད། སྤུ་གུ་གི་ཆུང་ཆུང་གི་མིག་འཕྲོ་བརླག་འགྲོ་ཡ་དེ་ལ་རྐྱེན་གཉིས་ཡོད་རེད། རྐྱེན་གཙོ་བོ་གཉིས་རེད་བ། གཅིག་ག་རེ་ཡོད་རེད། མ་ཡི་མངལ་ནས་རང་ནས་ཨ་ནི་ཨ་མ་གི་ཟ་སྟངས་བཏུང་སྟངས་སྡོད་སྟངས་བསམ་བློ་བཏང་སྟངས་ཡག་པོ་མ་ཤེས་པའི་དབང་གིས་ཨ་ནི་མ་ནས་བུ་ལ་ཤོར་བ། འོ་འདི་འདྲའི་གི་དབང་གིས་སྤུ་གུའི་མིག་འཕྲོ་བརླག་འགྲོ་མཁན། སྤུ་གུའི་མངལ་ནས་རང་ནས་སྤུ་གུའི་མིག་སྐྱོ་པོ་ཡོང་མཁན་དེ་འདྲའི་གི་རིགས་གཅིག་ཡོང་གི་ཡོད་རེད། དེ་ཚོའི་གྲངས་དེ་མ་ཡི་སྤྱོད་ལམ་བསྟེན་སྟངས་མ་འགྲིག་པའི་དབང་གིས་ཡོང་གི་ཡོད། ད་འདིའི་རིགས་དེ་ཨ་ནི་སྤུ་གུ་དེ་སྐྱེས་པའི་སྐབས་ལ་སྨན་པ་དང་སྨན་ཞབས་ཚོ་གིས་སྤུ་གུ་སྐྱེས་པའི་སྐབས་ལ་སྤུ་གུའི་མིག་ལ་གློག་ཤུགས་ཆེན་པོ་ཧོབ་སྟེ་སྤར་ཡག་དེ་འདྲས་དང་ཅིག་དེ་འདྲས་བྱས་པ་ཡིན་ན་འདི་གི་ཡང་འདི་ལ་རྐྱེན་སྡུག་འགྲོ་གི་རེད། ད་ག་ནང་བཞིན་གྱི་སྤུ་གུ་ནང་ལ་ཚུར་སླེབས་ནས་ཨ་ནི་སོ་སོའི་ནང་ལ་བསྡད་དུས་སྤུ་གུ་ཡང་ད་ཅིག་འཚར་ལོངས་རིམ་པ་བྱས་ནས་ཅིག་དཔེར་ན་ན་ཚོད་ལོ་5་6་ད་ཨ་ལ་5་6་དེ་ཕར་བཞག་ཞུ་ར། ལོ་1་རིང་ལ་ཨ་ནི་སྤུ་གུ་མར་ཉལ་ཁྲི་སྒང་ལ་ཉལ་བསྡད་ཀྱི་རེད་བ། ཉལ་བའི་སྐབས་འདི་ལ་བརྒྱུད་རིམ་འདི་ལ་ཨ་ནི་གློག་སྤུ་གུ་ཉལ་བའི་སྐབས་ལ་གློག་ཧོབ་སྤར་ཡག་དང་སྤུ་གུ་མིག་ལྟ་བའི་སྐབས་ལ་གློག་ཧོབ་སྤར་ཡག་དེ་འདྲའི་གི་རྐྱེན་བྱས་ནས་སྤུ་གུའི་མིག་འཕྲོ་བརླག་འགྲོ་མཁན་རིགས་གཅིག་ཡོང་བ་འདི་ཨ་ནི་མ་ཡི་མངལ་ནས་མིག་སྐྱོ་པོ་ཡོད་པ། ཨ་ནི་བར་དུ་སྨན་པ་གིས་སྤུ་གུ་སྐྱེས་པའི་སྐབས་ཨ་མའི་ཁོག་པ་ནས་མར་བཙས་པའི་སྐབས་ལ་ཨ་ནི་ཡང་ སྤྱོད་ལམ་བསྟེན་སྟངས་མ་ཤེས་པ། དེ་ནས་ནང་ལ་སྤུ་གུ་སླེབས་ནས་ནང་གི་ཕ་མ་དང་ཨ་ཁུ་སྤོ་བོ་རྨོ་མོ་ལ་སོགས་པ་གིས་སྤུ་གུ་ནང་ལ་བསྙལ་བཞག་པའི་སྐབས་ལ་སྤུ་གུ་མིག་ལ་བཟོད་བསྲན་བྱེད་མ་ཐུབ་པའི་རྐྱེན་རིམ་པ་གསུམ་གྱི་རྐྱེན་བྱས་ནས་སྤུ་གུ་མིག་ཤེལ་མཐུག་པོ་རྒྱག་པ་ཆགས་འདུག་འོ་དེའི་རིགས་དེ་འདི་འདྲས་ཅིག་ཡོང་གི་ཡོད་རེད། རེད་བ། ད། མ་ཡི་གི་མངལ་ནས་སྤུ་གུ་དེ་གི་མིག་ལ་སྐྱོན་ཁྱོན་ནས་མེད་པ་ལ། རེད་བ། ཡང་བར་དུ་བཙས་པའི་སྐབས་ལ། མ་ཡི་མངལ་ནས་སྐྱེས་པའི་སྐབས་ལ་སྨན་པ་དང་སྨན་ཞབས་ཚོ་གིས་སྤུ་གུའི་མིག་ལ་བི་ཇི་ལི་སྤར་ནས་སྤར་ཡག་དང་ཤུགས་ཆེན་པོ་སྤར་ཡག་དང་གློག་ཤུགས་ཆེན་པོ་ཐེབས་ཡག་དེ་འདྲའི་གི་རྐྱེན་བྱས་ནས་མིག་འཕྲོ་བརླག་འགྲོ་མཁན་གཅིག་ཡོང་གི་རེད། ཡང་ནང་ལ་སླེབས་ནས། ཨེ་ནི་ཡང་གོང་ནང་བཞིན་སྤུ་གུ་ཉལ་བའི་སྐབས་ལ་མིག་ཆེན་པོ་གློག་ཤུགས་ཆེན་པོ་སྤར་ཡག་དང་སྤུ་གུ་མིག་ལྟ་བའི་སྐབས་ལ་གློག་ཤུགས་ཆེན་པོ་སྤར་ཡག་འོད་ཧོབ་ཏེ་ཕ་གི་ལ་བརྒྱབ་ཡག་དེ་འདྲའི་གི་རྐྱེན་བྱས་ནས་སྤུ་གུའི་མིག་འཕྲོ་བརླག་འགྲོ་ཡག་གི་རིགས་གཅིག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་རིགས་གཉིས་དེ་གཙོ་བོ་འདི་གཉིས་རེད། ད་འདི་གཉིས་ལ་འགྲོ་ཡག་གི་ཐབས་ཤེས་ཡོད་རེད། ད་སྨན་ཁང་ལ་སྐྱེས་པའི་སྐབས་དེ་ལ་ཚར་གཅིག་ཁོ་སྐྱེ་ཡག་དེ་གི་ཚར་གཅིག་མ་གཏོགས་གང་ཡོད་མ་རེད། དེ་སོང་ཙང་འདི་ལ་དེ་ག་ཙམ་གྱི་སྐྱོན་ཡོད་མ་རེད། གལ་ཆེ་ཤོས་དེ་མ་ཡི་མངལ་ལ་ཡོད་པའི་སྐབས་ལ། ཟླ་བ་དང་པོ་ནས་སྤུ་གུ་མར་མ་སྐྱེས་བར་དུ་ཟླ་བ་9་དང་ཞག་10་གོང་ལ་མ་སྐྱེས་པའི་གོང་བར་དུ་ཨ་ནི་ཕ་མ་གི་ཟས་སྤྱོད་བསྟེན་སྟངས་སྤྱོད་ལམ་བསྟེན་སྟངས་དེ་ཚོ་སི་པན་མང་པོ་ཟ་རྒྱུ་ཡོད་མ་རེད། སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། སེམས་པ་སྐྱིད་པོ་བྱས་ནས་བསྡད་དགོས་རེད། ཨ་ནི་འཚོ་བཅུད་འབྱུང་བ་ལྔ་གི་ནུས་པ་སྙོམས་པོ་ཅིག་དཔེར་ན་བསིལ་དྲོད་གཉིས་སྙོམས་པོ་ཅིག་གི་ཁ་ལག་གཟུགས་པོ་ལ་སྙོམས་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ང་གི་ལྕེ་ལ་ཞིམ་པ་དེ་དགོས་ཡིན་བསམ་བཏང་ནས་ཁྱེད་རང་གི་ལྕེའི་ཆེད་དུ། ཁྱེད་རང་གི་ཞིམ་པའི་ཆེད་དུ་ཁ་ལག་རྐྱང་རྐྱང་ཟས་པ་ཡིན་ན་ཁྱེད་རང་གི་གཟུགས་པོ་འཕྲོ་བརླག་འགྲོ་གི་རེད། ཨ་མ་ལགས་ཁྱེད་རང་གི་སྤུ་གུའི་གཟུགས་པོ་འཕྲོ་བརླག་འགྲོ་གི་རེད། དེ་རེད། ཨོ་ད་ད་ལྟ་ང་གི་ཞིམ་པའི་ཟ་ཡག་དུས་ཚོད་མ་རེད། ད་ལྟ་ངའི་གཟུགས་པོ་ནང་ལ་མིའི་སྲོག་གཅིག་ཡོད། ངའི་བརྩེ་བའི་བུ་ཡོད། སྤུ་གུ་ཡོད། ཨོ་ངས་སྤུ་གུ་དེ་ཆེད་དུ་ཟས་བཅུད་ཆ་ཚང་ཅིག་གནས་སྐབས་འཛོམས་པོ་ཅིག་ཟ་ཡག་ཡིན། སེམས་པ་དེ་སྐྱིད་པོ་བྱས་ནས་བསྡད་ཡག་ཡིན། སྤྱོད་ལམ་དེ་ཡག་པོ་ཅིག་བསྟེན་ཡག་ཡིན། གཞས་འདྲ་ཉན་གསུང་ཆོས་འདྲ་ཉན། ཨོ་ཧ་ཧུ་བསྡད་པ་ཡིན་ན་སྤུ་གུ་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་འདྲའི་བྱེད་ཐུབ་པ་ཡིན་ན་ཨེ་ནི། མ་མཁས་པ་རེད་ཟེར། རྣམ་དཔྱོད་དང་ལྡན་པ་ཟེར་གྱི་རེད། འོ་དེ་གཅིག་གནད་འགག་ཆེན་པོ་ཆགས་ཡོད། དེ་ནས་སྤུ་གུ་སྐྱེས་པའི་གཞུག་གུ་ལ་ཨེ་ནི། ནང་ལ་སྤུ་གུ་བཞག་པའི་སྐབས་ལ་གློག་དེ་ཚོ་ཡིན་གཅིག་མིན་གཅིག་སྤུ་གུའི་མིག་ལ་གློག་ཧོབ་འཁེལ་ཡག་དེ་འདྲའི་རྩ་བ་ནས་སྟོན་རྒྱུ་ཡོད་མ་རེད། བྱུང་ན་གློག་དེ་ཚོ་ཉལ་ཁྲིའི་འོག་དང་གྱང་རྩིག་པའི་ཟུར་ལ་གློག་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་ཌིམ་ལའིཊ་ཟེར་བ་གློག་འོད་ཆུང་ཆུང་འོ་དེ་འདྲའི་སྤར་ནས་དེ་འདྲའི་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད། རེད་བ། དེ་ནས་ད་སྤུ་གུ་ལ་མིག་ཤེལ་གྱོན་ཡག་འབྱོར་བ། ད་མིག་ཤེལ་གྱོན་ཡག་འདི། གནས་སྐབས་ཀྱི་དཀའ་ངལ་སེལ་ཡག་རེད་མ་གཏོགས་མཐར་ཐུག་གི་དཀའ་ངལ་སེལ་ཡག་མ་རེད། མིག་ཤེལ་གྱོན་ཡག་འདི་ག་རེ་ཆགས་ཡོད་རེད། སྤུ་གུའི་མིག་འདི་མཐར་ཐུག་དཀའ་ངལ་སེལ་བ་འདི་འདྲའི་ཕལ་ཆེར་མཚན་གྱི་ཉི་མ་རེད། མཚན་གྱི་ཉི་མ། མཚན་ལ་ཉི་མ་ཤར་ཡག་ཡོད་མ་རེད་བ། འོ་མཚན་གྱི་ཉི་མ་ཟེར། དཔེ་བཞག་པ་ཡིན་ན། ད་བོད་སྨན་དང་སྲོལ་རྒྱུན་གྱི་སྨན་དང་སྤྱོད་ལམ་བསྟེན་སྟངས་དང་དེ་འདྲའི་བྱས་ནས་ཨ་ནི་མིག་ཤེལ་དེ་གྱོན། མཉམ་དུ་སྨན་ཅིག་ཟས་དོ་སྣང་ཅིག་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། འདི་གི་ཐབས་ཤེས་ག་རེ་ཡོང་གི་རེད། ཨ་ནི། ཉིན་མོའི་ཟླ་དཀར་ཟེར། ཉིན་མོའི་ཟླ་དཀར། ཨོ་ཉི་མའི་གུང་ལ་ཟླ་བ་ཡོད་རེད་པ། ཤར་ཡ་རེ་བ་ཡོད་རེད། འོ་དེ་ནི་སྐབས་འགའ་ལ་ཉི་མ་འཁྲིད་པའི་སྐབས་ལ་ཟླ་དཀར་དེ་གི་འོད་དེ་ཡང་མི་འདུག་སྐྱ་ཐིང་ངེ་བསྡད་ཀྱི་འདུག་འོ་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་མིག་ཤེལ་རྒྱག་མི་དགོས་བྱུང་ན་རྒྱབ་རྒྱུ་ཡོད་མ་རེད། རྩ་བ་ནས་རྒྱབ་རྒྱུ་ཡོད་མ་རེད། སྨན་ཟ་སྤྱོད་ལམ་བསྟེན་སྟངས་ཚོ་ཡག་པོ་བྱས། ཨ་ནི་ཁ་པར་མང་པོ་མ་སྤྲད། སྤུ་གུའི་མིག་ལ་འོད་ཀྱི་ཕོབ་དེ་མང་པོ་མ་རྒྱག་འོ་དེ་ཚོ་གནད་འགག་ཆེན་པོ་རེད། ཨ་ནི་སྤུ་གུ་གཟུགས་པོ་བཀྲུ་དུས་སྤུ་གུའི་མགོ་ལ་ཆུ་ཚ་པོ་གིས་མ་བཀྲུ། ཆུ་དྲོ་ལོ་མ་ལོ་བཀྲུ་ལེ། ཆུ་གྲང་མོ་གྲང་མོ་བཀྲུ་དགོས་མ་རེད། ཆུ་དཔེ་དྲོད་འཇམ་པོ་སྤུ་གུ་རང་ལ་ཕ་གི་ཏག་ཏག་བྱས་མགོ་ཆུ་ཚ་པོ་གིས་བཀྲུས་དྲགས་ན་ཨ་ནི་སྤུ་གུ་དེའི་སྐྲ་དེ་སྐྱོ་པོ་ཆགས་ཀྱི་རེད། སྤུ་གུ་དེ་གི་མིག་གི་ནུས་པ་སྐྱོ་པོ་ཆགས་ཀྱི་རེད། རེད་བ། དེ་འདྲ་རེད། སྤུ་གུའི་ཀླད་པའི་ཁམས་དེ་སྙོམས་ཐུབ་མ་རེད། འོ་དེ་འདྲ་སོང་ཙང་དེ་ཚོ་ཧང་སང་ཡག་གི་གནད་འགག་ཆེན་པོ་རེད། ད་འདི་སོང་ཙང་ད་ལྟ་གི་ཤེས་བྱ་འདི། ད་སྤུ་གུ་ཆུང་ཆུང་ནས་རང་མིག་ཅིག་སྐྱོ་པོ་ཆགས་པ་ཡིན་ན་ལོ་རྒན་པ་ད་མི་དེ་གི་ཚེ་མ་རྫོགས་བར་དུ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་ཨ་ནི། ཨ་མ་གི་སྤུ་གུ་མངལ་ནས་ཡོད་པའི་སྐབས་ནས་རེད། སྤུ་གུ་མངལ་ནས་བཙས་ཚར་ནས་ཨ་ནི་སོ་སོའི་ནང་ལ་ཨ་ནི་བཙས་པའི་གཅེས་པའི་གཅེས་ཕྲུག་དེ་ཡོད་པའི་སྐབས་ནས་ཨ་ནི་དོ་སྣང་བྱེད་དགོས་ཡ་དེ་གོང་ལ་གུས་པས་བཤད་བཞག་པའི་གནད་དོན་འདི་དག་ཆགས་ཀྱི་ཡོད་རེད། རེད་བ། ད་འདི་དག་ལས་སྒྲོལ་ཡག་ཆེད་དུ་ཨ་ནི་ང་རང་ཚོ་སྤུ་གུ་ལ་མིག་གི་སྨན་སྤྲད་ཡ་ཡོད་རེད། མིག་གི་ཁམས་ག་རེ་སྐྱོ་པོ་ཆགས་ཏེ་དེ་ཚོ་སྨན་པ་རྩ་ལ་འགྲོ་ནས་སྨན་བཅོས་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། རེད་བ། འདི་གཅིག་ངས་ཞུ་འདོད་བྱུང་སོང་། ཨ་ནི་མིག་ཤེལ་དེ་ལོ་རེ་ལོ་རེ་ལ་ཆེ་རུ་ཆེ་རུ་མ་གཏོགས་མིག་ཤེལ་གྱི་ནུས་པ་ཆུང་བཏང་ཡག་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། རེད་བ། སྨན་ཅིག་ཟས་པ་ཡིན་ན། ཁོའི་མིག་གི་ཁམས་དེ་རང་བཞིན་དེ་གསལ་རུ་མ་འགྲོ་ནས་དེ་ནས་སྐྱོ་རུ་འགྲོ་ཡ་དེ། དཔེར་ན། མིག་ཤེལ་གྱོན་ནས་སྐྱོ་རུ་འགྲོ་ཡ་དེ་ལོ་གཅིག་ནང་ལ་མིག་ཤེལ་གྱི་མེ་དེ་བརྒྱ་ཆ་2་སྤར་དགོས་ཡོད་ན་བོད་སྨན་ཟས་པ་ཡིན་ན་འདི་གི་ལོ་ལྔ་དྲུག་ཕར་ ཁྱད་པར་འགྲོ་གི་རེད། དེ་འདྲའི་ཅིག་ཁྱད་པར་ཡོད་རེད། དེ་འདྲ་སོང་ཙང་དཔེ་དེ་སིང་དྲག་མ་འགྲོ་བ་ཡིན་ནའི་གང་ལྟར་ཕར་རྒྱང་རིང་པོ་ལ་ལམ་སང་སྡུག་རུ་མ་འགྲོ་ཡ་དེ་ཕར་བོད་སྨན་གྱིས་བཀག་ཐུབ་ཀྱི་རེད། རེད་པ། འོ་དེ་རེད། དེ་འདྲའི་ཅིག་རྣམ་པ་ཚོ་གི་ཐུགས་ལ་བཞག་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་མིག་གི་དཀའ་ངལ་ཡོད་མཁན་གྱི་སྤུ་གུ་ཚོ་དཀའ་ངལ་སེལ་ཐུབ་ཡག་གི་རེ་བ་ཡོད་རེད། ད་ལྟ་མིག་ཤེལ་གོན་མཁན་གྱི་སྤུ་གུ་དེ་དག་ལ་བོད་སྨན་སྤྲད་དགོས་རེད། ཕ་མ་ཚོ་གིས་རེད་པ། ངའི་སྤུ་གུ་ངའི་སྤུ་གུ་ཟེར་བ་རེད། ངའི་སྤུ་གུ་ལ་དེ་འདྲའི་གི་དངོས་གནས་ཀྱི་ཤ་ཚ་བྱུང་ན་སེམས་གཏིང་ལ་སྤུ་གུ་དེ་ལ་སྨན་སྤྲད། སྤུ་གུ་དེ་གི་མིག་དེ་ཏག་ཏག་ཞིག་བཟོ་ཐུབ་པ་ཞིག་མིག་ཤེལ་གཡོག་ཡག་དེ་གལ་ཆེན་པོ་མ་རེད། དེ་ལས་སླ་ཤོས་རེད་ཕ་མ་གི་རེད་པ། འོ་དེ་འདྲ་རེད། ཨ་ནི། དེ་གཅིག་ཆགས་སོང་། ཨ་ནི། འོ་དེ་གཅིག་བྱས། ཨ་ནི་ད་དེའི་གཞུག་གུ་དེ་ལ་ཨ་ནི་ངས་མི་རྒན་པའི་སྐབས་ལ་ཨ་ནི་མིག་འཕྲོ་བརླག་འགྲོ་མཁན་ཚོ་ལ་སྨན་བཅོས་བྱེད་ཡག་དང་བརྒྱུད་རིམ་ཅིག་ཡང་གཅིག་ཞུ་ཡག་ཡོད། འོ་འདི་རྣམ་པ་ཚོ་ཡང་མུ་མཐུད་ནས་གསན་རོགས་གནང་། ཚང་མ་སྡེབ་ལ་ཞུས་པ་ཡིན་ན་འདི་ལ་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་འདུག་འོ་འདི་ཚང་མ་དུས་ཚོད་དཀོན་པོ་རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། གང་མང་མང་ཞིག་འགྲེམས་སྤེལ་གནང་རོགས་གནང་། སྤུ་གུ་ཆུང་ཆུང་གཅིག་གི་མིག་གི་དཀའ་ངལ་ཅིག་སེལ་ཐུབ་ཡིན་ན་བདེ་སྐྱིད་དཔག་ཏུ་མེད་པ་ཡོད་རེད། འདི་གི་དགེ་བ་རླབས་ཆེན་ཟེར་གི་རེད། འོ་དེ་འདྲའི་ཅིག་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།